གནས་སྤོར་གཞིས་ཆགས་ཆེད་ཨ་མི་རི་ཀ་དང་མེག་སི་ཀོ་རྒྱལ་མཚམས་སུ་སླེབས་མཁན་ནི་2021ལོ་འདས་པའི་ལོ་རབས་མང་པོའི་རིང་གི་མཐོ་ཤོས་སུ་གྱུར་བ་དང་མུ་མཐུད་དུ་གྲངས་ཀ་འཕར་བཞིན་ཡོད། རྒྱལ་མཚམས་སུ་མི་འབོར་ཆེན་སླེབས་པ་ནི་སྣང་ཚུལ་གསར་བ་ཞིག་མ་ཡིན་པར་དེ་ནི་མི་རབས་འགའི་བྱས་ཉེས་ལ་བརྟེན་ནས་བྱུང་བ་ཞིག་ཡིན། ཆེད་ལས་པས་ཕྱི་མི་གཞིས་ཆགས་ལ་ཡོང་མཁན་ནི་དུས་ཚིགས་དང་བསྟུན་འཕར་ཆག་ཡོང་བ་ཡིན་ཅིང་རྒྱུ་རྐྱེན་ངེས་ཅན་ཁ་ཤས་ལ་བརྟེན་ནས་དབུས་ཨ་མི་རི་ཀ་དང་གནས་གཞན་ནས་གཞིས་ཆགས་སུ་ཡོང་མཁན་གྱི་གྲངས་འབོར་གློ་བུར་དུ་འཕར་ཏེ་ཨ་རིའི་ལྷོ་ཕྱོགས་རྒྱལ་མཚམས་ཀྱི་གནས་སྟངས་དེ་བསྐྲུན་པ་རེད་ཟེར། ཡང་ཆེད་མཁས་པས་དབུས་ཨ་མི་རི་ཀའི་ནང་གི་དུས་ཡུན་རིང་ཤོས་ཀྱི་དཔལ་འབྱོར་དང་བདེ་འཇགས། ཁོར་ཡུག་གི་གནད་དོན་ཐོག་ཨ་མི་རི་ཀའི་གཞུང་གསར་པས་ཆོག་མཆན་གང་ཡང་མེད་པར་རྒྱལ་མཚམས་བརྒལ་ནས་ཨ་རིར་ཡོང་མཁན་རྣམས་ལ་སྔར་ལས་དགའ་བསུ་བྱེད་རྒྱུ་ཡིན་པའི་འཆལ་གཏམ་ལ་བརྟེན། 2021ལོ་ཕྱི་མི་གཞིས་ཆགས་པར་གསར་འབྱོར་གྱི་མཐོ་རླབས་དེ་བྱུང་རབས་བཤད། གནས་སྟངས་དེ་ཇི་ལྟར་སླེབས་པ་ཡིན་ནམ་ཞེ་ན། ཨ་རི་དང་མེག་སི་ཀོ་རྒྱལ་མཚམས་བརྒལ་ནས་ཨ་རིར་ཡོང་རྩིས་བྱེད་མཁན་མང་ཤོས་ནི་སྐྱབས་བཅོལ་ཞུ་མཁན་ཡིན། ཁོང་ཚོ་ལས་མང་ཤོས་ནི་དབུས་ཨ་མི་རི་ཀའི་རྒྱལ་ཁབ་གསུམ་ནས་ཡོང་བ་ཡིན། བྱང་གི་ཟུར་གསུམ་རྒྱལ་ཁབ་སྟེ་ཀྭ་ཏ་མ་ལ་དང་ཧིན་རྡོ་ར་སི། ཨེལ་སཱ་ཝ་དོར་བཅས་ནི་གོ་ལའི་ནུབ་ཕྱོགས་ཀྱི་དབུལ་ཤོས་ཀྱི་རྒྱལ་ཁབ་གསུམ་ཡིན། དབུས་ཨ་མི་རི་ཀ་ནས་མི་འབོར་ཆེན་གནས་སྤོར་བྱེད་པ་ནི་ཉེ་ཆར་གཞི་ནས་བྱུང་བའི་སྣང་ཚུལ་ཞིག་མིན། ད་ལྟ་ཨ་རིར་དབུས་ཨ་མི་རི་ཀ་ནས་ཡོང་བའི་གཞིས་ཆགས་པ་ས་ཡ་འགའ་ཡོད་ན་ཡང་། 1960ལོ་མི་འབོར་ཞིབ་བཤེར་བྱེད་སྐབས་49000ཙམ་ལས་མེད། ལོ་རབས་80པའི་ནང་དབུས་ཨ་མི་རི་ཀ་ནས་མི་ཁྲི་ཕྲག་མང་པོ་ཞིག་རྒྱལ་ནང་དམག་འཁྲུག་གཡོལ་ཆེད་ཨ་རིར་བྲོས་བྱོལ་དུ་ཡོང་སྟེ་སྐྱབས་བཅོལ་བྱས། དེ་ནས་བཟུང་མཚམས་མཚམས་སུ་སྐྱབས་བཅོལ་བྱེད་མཁན་ཇེ་མང་དུ་འགྲོ་བའི་མཐོ་རླབས་ཐེངས་འགའ་བྱུང་བ་དང་དུས་རབས་འདིའི་ནང་ལ་མཐོ་རླབས་སྔར་ལས་ཀྱང་འཕར་ཡོད། དབུས་ཨ་མི་རི་ཀ་ནས་ཨ་རིར་གཞིས་ཆགས་སུ་ཡོང་བའི་རྒྱུ་རྐྱེན་གཙོ་བོ་ཅི་ཡིན་གསལ་རྟོགས་ཡོང་ཆེད། དེ་ཇི་ལྟར་འགོ་བརྩམས་པར་ཞིབ་ལྟ་ཞིག་བྱེད། ཨེལ་སཱ་ཝ་དོར་དང་ཀྭ་ཏ་མ་ལ། ཧིན་རྡོ་ར་སི་བཅས་སུ་མི་གཅིག་དབང་སྒྱུར་གྱི་ལོ་རྒྱུས་བྱུང་མྱོང་ཡོད། ལོ་རབས་70བ་དང་80པའི་ནང་དབུས་ཨ་མི་རི་ཀ་རུ་རྒྱལ་ནང་དམག་འཁྲུག་བྱུང་སྟེ་མི་འབོར་ཆེན་ཞིག་རང་ཡུལ་དུ་སྡོད་ཐབས་མེད་པར་གནས་གཞན་དུ་སྤོར་དགོས་བྱུང་། དྲག་ཟིང་མཚམས་འཇོག་བྱུང་ན་ཡང་དབུལ་ཕོངས་དང་ལྐོག་ཟ་རུལ་སུངས་ནི་སྔར་བཞིན་གནས་ཡོད། ཨེལ་སཱ་ཝ་དོར་ནང་དུ་རང་གནས་ཁ་བྲལ་བྱུང་བ་ནི་གསར་བ་གང་ཡང་མིན། 1932ལོར་ཨེལ་སཱ་ཝ་དོར་གྱི་མི་སེར་མང་པོ་ཞིག་བྲོས་བྱོལ་དུ་ཕྱིན་ཏེ་ཧིན་རྡོ་ར་སིའི་ས་སྟོང་ལུང་སྟོང་ཞིག་ཏུ་གཞིས་ཆགས་པ་དང་། ཧིན་རྡོ་ར་སིའི་སྲིད་དབང་སྒེར་གཅོད་པ་མར་ཏི་ནེ་སིས་སྲིད་གཞུང་གིས་དམག་དཔུང་བཏང་སྟེ་ཕྱི་མི་གཞིས་ཆགས་པའི་ཡུལ་དམག་ལ་འཐབ་འཁྲུག་བྱས་ནས་མི་ཁྲི་གཅིག་ལྷག་གི་ཚེ་སྲོག་འཕྲོག། ལོ་རབས་མང་པོའི་རྗེས་ཧིན་རྡོ་ར་སི་ཡིས་ས་ཆ་དེ་དག་བསྐྱར་དུ་དབང་སྒྱུར་བྱ་རྩིས་བྱས་ཀྱང་། སྲིད་གཞུང་གིས་ཨེལ་སཱ་ཝ་དོར་གྱི་མི་མང་རྣམས་ཕྱིར་བསྐྲད། 1969ལོ་རྐང་རྩེད་སྤོ་ལོའི་དམག་འཁྲུག་ཞེས་པ་བྱུང་། དེ་ནི་རྒྱལ་ཁབ་དེ་གཉིས་ཀྱི་བར་དུ་ཡང་ནས་ཡང་དུ་རྐང་རྩེད་སྤོ་ལོའི་འགྲན་བསྡུར་བྱུང་བར་བརྟེན་མིང་དེ་ཐོགས། ཉིན་འགའ་ཤས་ཀྱི་རྗེས་སུ་ཨ་མི་རི་ཀའི་རྒྱལ་ཁབ་ཁག་གི་སྒྲིག་འཛུགས་ཀྱིས་ཐེ་བྱུས་བྱས་ཏེ་དམག་འཁྲུག་མཇུག་བསྒྲིལ་ཅིང་རྒྱལ་ཁབ་གཉིས་བར་གྱི་འཐེན་འཁྱེར་སྔར་སོར་གནས་ཡོད། ལོ་རབས་70པའི་སྨད་དུ་རྒྱལ་ནང་དམག་འཁྲུག་ཛ་དྲག་ཏུ་ཕྱིན་ཏེ་སྲིད་གཞུང་གིས་སྔར་ལས་ལྷག་པའི་དྲག་གནོན་བྱེད་སྐབས། ཨ་རིས་ཨེལ་སཱ་ཝ་དོར་གྱི་ལས་དོན་ལ་ཐེ་བྱུས་བྱེད་འགོ་ཚུགས། 1979ལོ་ཁ་ཏར་སྲིད་གཞུང་གིས་སྐབས་དེའི་སྲིད་འཛིན་རོ་མེ་རོ་གནས་དབྱུང་གཏོང་མཁན་གྱི་ཡུལ་དམག་ལ་རྒྱབ་སྐྱོར་བྱས། སྲིད་གཞུང་བརྗེ་བོ་བརྒྱབ་ཡོད་ན་ཡང་རྒྱལ་ཁབ་གཏན་འཇགས་སུ་གཏོང་ཐུབ་མེད། ཨེལ་སཱ་ཝ་དོར་ནི་ལོ་12རིང་གི་རྒྱལ་ནང་དམག་འཁྲུག་ནང་དུ་ལྷུང་། ཨ་རིས་དབང་འཛིན་གཞུང་ལ་གོ་ལག་མཁོ་སྤྲོད་བྱས་ནས་དམག་སྦྱོང་བྱས་ཏེ་གཡོན་ཐལ་གྱེན་ལོག་ཤོག་ཁག་གི་མགོ་གནོན་ཐབས་བྱས། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་སྡུག་སྦྱོང་མནར་གཅོད་ཀྱི་གནས་ཚུལ་དང་། སྲོག་གཅོད་དམག་དཔུང་རུ་ཁག་གིས་མི་མང་པོ་ཞིག་གར་སོང་ཆ་མེད་དུ་འགྲོ་བར་བྱས་པའི་གནས་ཚུལ་ཟིན་ཐོར་བཀོད། དེ་དུས་ཨེལ་སཱ་ཝ་དོར་གྱི་མི་འབོར་ཆེན་ཞིག་ཨ་རི་ལ་གནས་སྤོར་གཞིས་ཆགས་བྱེད་པའི་འགོ་བརྩམས། སྐྱབས་བཅོལ་བ་རྣམས་བྱང་ཕྱོགས་སུ་བྲོས། 1992ལོ་གཞི་ནས་མཚམས་བཞག་པའི་རྒྱལ་ནང་དམག་འཁྲུག་དེའི་ཁྲོད་མི་75000ལྷག་གི་ཚེ་སྲོག་ཤོར། ཨེལ་སཱ་ཝ་དོར་མི་མང་ཤོས་མཐའ་མར་ལོས་ཨན་ཇེ་ལེ་སི་གྲོང་ཁྱེར་གྱི་དབུལ་ཕོངས་ས་ཁུལ་དུ་གཞིས་ཆགས། མེག་སི་ཁོའི་ཇག་ཚོགས་དང་མཉམ་དུ་འཚོ་སྡོད་བྱས། ཨེལ་སཱ་ཝ་དོར་གྱི་དམག་དཔུང་ནང་དུ་ཞུགས་མྱོང་མཁན་དག་གིས་སོ་སོའི་ཇག་ཚོགས་གསར་པ་བཙུགས། དེ་ནི་མཐའ་མར་མི་གསོད་ཁྲག་སྦྱོར་བྱེད་མཁན་གྱི་ནག་ཚོགས་MS-13ཞེས་པར་གྱུར། ལོ་རབས་90པའི་དཀྱིལ་དུ་ཁི་ལིན་ཏོན་གཞུང་གིས་ཕྱི་རྒྱལ་ནས་སྐྱེས་ཤིང་ཉེས་ཁྲིམས་ལ་འགལ་བའི་མི་མང་པོ་ཞིག་ཨ་རི་ནས་ཕྱིར་སྐྲོད་བྱས། མི་སྟོང་ཕྲག་མང་པོ་ཞིག་དབུས་ཨ་མི་རི་ཀར་བསྐྲད། བྱང་ཕྱོགས་ཟུར་གསུམ་རྒྱལ་ཁབ་དག་ཏུ་ཇག་ཚོགས་MS-13རྒྱ་ཆེར་དར་ཞིང་ད་ལྟ་ཡང་ཇག་ཚོགས་དེས་ས་གནས་མི་མང་ལ་འཇིགས་སྐུལ་དང་འཕྲོག་བཅོམ་བྱེད་བཞིན་ཡོད། ཧིན་རྡུ་ར་སི་ལོ་རྒྱུས་ཁྲོད་དུ་ཟིང་ཆ་སློང་བ་དང་གཏན་འཇགས་མེད་པ་ཨ་རི་ལ་ཉེ་བའི་དུས་སྐབས་བྱུང་། སྤྱི་ལོ་1900ལོའི་སྟོད་དུ་ཤིང་ཏོག་ངང་ལག་ནི་རྒྱལ་ཁབ་དེའི་ཕྱིར་ཚོང་གི་ཅ་ལག་གཙོ་བོ་དེ་ཆགས། ཚོང་འདྲེན་དེ་ནི་ཨ་མི་རི་ཀའི་ཁེ་ལས་དག་གིས་དབང་སྒྱུར་བྱས་ཡོད་པའི་རྒྱལ་ཁབ་དེའི་ལས་དོན་ཁྲོད་ཨ་རི་ལ་ཤུགས་རྐྱེན་ཆེན་པོ་ཡོད། ཧིན་རྡུ་ར་སི་ནི་ཤིང་ཏོག་གི་ཐོན་རྫས་ལ་བརྟེན་དྲགས་པ་དང་། ཕྱི་རྒྱལ་གྱི་ཁེ་ཕན་ལ་མགོ་སྒུར་དྲགས་པའི་རྐྱེན་གྱིས་རྒྱལ་ཁབ་དེ་ལ་ངང་ལག་སྤྱི་མཐུན་རྒྱལ་ཁབ་ཞེས་མིང་འདོགས་གཅིག་ཀྱང་བྱུང་། གནས་སྟངས་ལ་འགྱུར་བ་གཏོང་བའི་ཐད་ནང་ཁུལ་ནས་འབད་བརྩོན་བྱས་ཀྱང་གྲུབ་འབྲས་མ་ཐོན། སྲིད་འཛིན་མོ་ར་ཀེ་སི་ནི་མི་མང་པོ་ཞིག་གིས་བསྒྱུར་བཅོས་བྱེད་མཁན་དུ་ངོས་འཛིན་བྱས། ཁོང་གིས་སྤྱི་ལོ་1963ལོའི་སྲིད་འགྱུར་སློང་བ་ནས་ཁོང་སྲིད་འཛིན་དུ་ཆགས། དེ་ནས་བཟུང་མི་ལོ་20ལྷག་གི་རིང་དམག་གིས་དབང་སྒྱུར་བྱས། ལོ་རབས་80པའི་ནང་ཨ་རིས་རྒྱལ་ཁབ་དེར་རྟེན་གཞི་བྱས་ནས་དབུས་ཨ་མི་རི་ཀའི་ནང་གི་གཡོན་ཐལ་ལས་འགུལ་ལ་ངོ་རྒོལ་བྱས། ནེ་ཀ་ར་གའི་ནང་གི་སྐབས་དེའི་སྲིད་འཛིན་སན་ཏེ་ནེ་སི་ཀིའི་སྲིད་གཞུང་མགོ་རྟིང་སློག་རྒྱུའི་ལས་འགུལ་ལ་ངོ་རྒོལ་བྱས། དེ་བཞིན་དུ་ཕྱིའི་རྒྱལ་ཁབ་དག་གིས་རྒྱལ་ཁབ་དེ་དག་གི་ནང་གི་ཚོང་ལས་ཁེ་ཕན་གཙིགས་སུ་བཟུང་ནས་རྒྱལ་ཁབ་དེའི་དཔལ་འབྱོར་ལ་སྟངས་འཛིན་བྱས། འཛམ་གླིང་སྟེང་གི་དབུལ་ཤོས་ཀྱི་རྒྱལ་ཁབ་དེ་རུ་དཔལ་འབྱོར་གནད་དོན་ཐག་གཅོད་ཡོང་ཐབས་མེད་པར་བཏང་། སྐབས་དེའི་ཇག་ཚོགས་དང་ཉལ་ཐ་ཚོང་སྒྱུར་གྱི་གནས་ཚུལ་རྒྱ་ཁྱབ་ཏུ་བྱུང་། 2006ལོ་སྲིད་འཛིན་ཟི་ལེ་ཡ་འདེམས་ཐོན་བྱུང་། ཁོང་གིས་ཧིན་རྡུ་ར་སི་ཡི་ལས་མི་གླ་ཆ་དམའ་ཤོས་རྣམས་ཡར་སྤར་རྒྱུའི་འཆར་གཞི་བསྒྲིགས། 2009ལོར་ཁོང་གི་གོ་གནས་ཤོར། ད་ལྟ་ཧིན་རྡུ་ར་སི་ནི་དྲག་རྩུབ་ཆེ་བའི་ཇག་ཚོགས་དང་ཉལ་ཐ་འཚོང་མཁན་གྱི་དབང་སྒྱུར་འོག་ཏུ་ཚུད་དེ་དབུལ་ཕོངས་ཀྱི་གནས་སུ་བསྐྱལ། 2018ནས་2019ལོའི་བར་ཨ་རི་ལ་བྲོས་བྱོལ་དུ་ཡོང་མཁན་མངོན་གསལ་གྱིས་ཡར་འཕར་ཞིང་། 2020ལོར་རྒྱལ་ཁབ་དེར་བསྟུད་མར་རླུང་འཚུབ་ཆེན་པོ་གཉིས་བྱུང་ནས་རང་བྱུང་གོད་ཆག་ཆེན་པོ་བྱུང་བའི་རྗེས། ཡུལ་གྱར་བའི་གྲངས་འབོར་སྔར་ལས་ཀྱང་ཇེ་མཐོར་སོང་། ཀ་ཏྲ་མ་ལ་བ་རྣམས་ཨ་རིར་གནས་སྤོར་བྱེད་པའི་ལོ་རྒྱུས་རིང་པོ་ཞིག་ཡོད། ལོ་རབས་60པའི་སྟོད་དུ་རྒྱལ་ཁབ་དེ་ནང་འཁྲུག་ཆེན་པོའི་ནང་དུ་ལྷུང་བ་ནས་བཟུང་ཨ་རི་ལ་བྲོས་བྱོལ་དུ་འགྲོ་མཁན་བྱུང་། དུས་རབས་19པ་ནས་བཟུང་སྲིད་དབང་སྒེར་གཅོད་པས་དབང་སྒྱུར་བྱས་ཤིང་། རྒྱལ་ཁབ་ནང་གི་ས་ཞིང་བགོ་བཤའ་དང་ངལ་རྩོལ་བའི་ཁྲིམས་ཡིག་ཚང་མ་ཀ་ཏྲ་མ་ལའི་ཁ་ཧྥེ་ཚིག་ཇ་ཕྱིར་ཚོང་བྱེད་མཁན་དག་གི་ཁེ་ཕན་གཞིར་བཟུང་སྟེ་བཟོས་པ་ཞིག་ཡིན། སྲིད་དབང་སྒེར་གཅོད་པ་ཀ་སི་ཁ་ནི་ད་ནི་ལོ་10འི་རིང་གི་གསར་བརྗེའི་ལས་འགུལ་གྱི་རྗེས་སུ་གོ་གནས་ནས་མར་གཡུགས། དམག་དཔོན་པོ་སི་ནས་བར་བརྒལ་སྲིད་འཛིན་ལ་བསྐོ་གཞག་བྱས་ན་ཡང་། ལོ་དེའི་ནང་གསར་བརྗེ་གསར་པ་ཞིག་བྱུང་སྟེ་ཁོ་ཡང་གོ་གནས་ནས་གཡུགས། དམངས་གཙོའི་ལམ་ནས་འོས་བསྡུ་རིམ་པར་བྱས་མཐར་མང་མོས་ཡོད་པའི་གཡོན་ཐལ་སྲིད་གཞུང་དེ་སྲིད་དབང་འཛིན་མཁན་ཆགས། དེ་ལས་ཀྱང་གལ་གནད་ཆེ་བ་ནི། 1950ཐམ་པ་ལོར་ཨར་བེ་ཛི་སྲིད་འཛིན་ལ་འདེམས་ཐོན་བྱུང་། ཁོང་གིས་1952ལོར་རྒྱལ་ཁབ་གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་དོན་ལྟར། ས་ཞིང་བསྐྱར་དུ་བགོ་བཤའ་རྒྱག་རྒྱུའི་ལས་དོན་གྱི་འགོ་ཁྲིད་གནང་། ཁྲིམས་ཡིག་དེ་གཞིར་བཟུང་ཨ་རིའི་ནང་རྟེན་གཞི་བྱས་ཡོད་པའི་ཤིང་ཏོག་མཉམ་འབྲེལ་ཁེ་ལས་དང་ས་བདག་གཞན་དག་གི་ས་ཞིང་ཚང་མ་གཞུང་བཞེས་བཏང་། དེར་བརྟེན་ཁེ་ལས་ཆེན་པོ་ཡོད་པའི་ཚོང་བདག་མང་པོ་ཞིག་ལ་ཁོང་ཁྲོ་ལངས། ཤིང་ཏོག་མཉམ་འབྲེལ་ཁེ་ལས་ཀྱིས་ཨ་རིའི་གཞུང་ལ་ཨར་བེ་ཛི་ནི་དམར་ཤོག་རིང་ལུགས་པ་ཡིན་པར་བཤད་དེ། ཁོང་གོ་གནས་ནས་གཡུག་དགོས་པར་རོགས་རམ་བྱེད་དགོས་པའི་འབོད་སྐུལ་བྱས། 1954ལོར་ཨར་བེ་ཛི་ནི་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱིས་མཐུན་རྐྱེན་སྦྱར་བའི་དམག་དཔུང་གི་སྲིད་འགྱུར་ཁྲོད་གོ་གནས་ནས་གཡུགས། དེ་ནི་སྐབས་དེའི་སྲིད་འཛིན་ཨའི་ཟན་ཧ་ཝར་གྱིས་ཆོག་མཆན་སྤྲད་པ་ཞིག་ཡིན། ཨ་རིས་ཀ་ཏྲ་མ་ལའི་དམག་དཔུང་གི་དམག་མི་བརྒྱ་ཕྲག་མང་པོ་མཐུན་རྐྱེན་སྦྱར། ཁོང་ཚོའི་གྲས་སུ་སྲིད་འགྱུར་སློང་མཁན་གྱི་འགོ་ཁྲིད་ཨར་མ་སི་ཡང་ཡོད། ཁོང་ལ་ཨ་རིའི་ནང་ནས་སྦྱོང་བརྡར་ཀྱང་ཐོབ་མྱོང་ཡོད། ཨར་མ་སི་ནི་འོས་བསྡུ་ཞིག་གི་རྗེས་སུ་སྲིད་འཛིན་ཆགས། སྐབས་དེའི་སྲིད་འཛིན་འོས་མི་ནི་ཁོང་གཅིག་པོ་ཡིན། ཁོས་ཆབ་སྲིད་ཀྱི་འགྲན་ཡ་མི་སྣ་ཚོ་བཙོན་འཇུག་དང་། ས་ཞིང་བཅོས་བསྒྱུར་གྱི་སྲིད་ཇུས་ཕྱིར་ལྡོག་ཞིང་པ་དབུལ་པོ་རྣམས་སོ་སོའི་ས་ཐོག་ནས་ཕྱིར་སྐྲོད་བཏང་། ཨར་མ་སི་ནི་1957ལོར་ལྐོག་གསོད་ཐེབས་ཀྱང་། ཁོང་གི་རིང་ལ་རྒྱལ་ནང་དུ་དམག་འཁྲུག་ཡུན་རིང་བྱུང་སྟེ། གཡོན་ཐལ་གྱེན་ལོག་ཤོག་ཁག་མང་པོ་ཞིག་ཚུགས། དམག་དཔུང་གིས་ས་སྐྱེས་རྡོ་སྐྱེས་ཀྱི་མ་ཡ་མི་རིགས་ཀྱི་མི་སྣ་མང་པོ་གནས་གཞན་ལ་བཙན་སྤོར་བྱས་ཏེ་དམར་གསོད་བཏང་། མཐའ་མར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆུང་ཞིག་གིས་དེ་ནི་མི་རིགས་རྩ་མེད་བཟོ་བའི་ནག་ཉེས་སུ་ངོས་འཛིན་བྱས། 1996ལོའི་ཞི་བདེའི་ཆིངས་ཡིག་ཅིག་བཞག་པ་དང་བསྟུན། རྒྱལ་ནང་དམག་འཁྲུག་མཇུག་བསྒྲིལ། དམངས་གཙོའི་ལམ་ནས་འོས་འདེམས་བྱུང་བའི་སྲིད་གཞུང་གིས་དབུལ་ཕོངས་དང་ལྐོག་ཟ་རུལ་སུངས། ཁྲིམས་འགལ་ནག་ཉེས་སྣ་ཚོགས་ཀྱི་མགོ་བཅོམ་དགོས་པ་ཐུག་དམིགས་བསལ་གྱིས་ཀོ་ཏྲ་མ་ལ་རུ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་མངོན་གསལ་བྱུང་ནས་སྐྱེ་ཁམས་ལ་འགྱུར་བ་ཆེན་པོ་ཐེབས། ལོ་རབས་80པའི་ནང་དབུས་ཨ་མི་རི་ཀ་རུ་རྒྱལ་ནང་དམག་འཁྲུག་བྱུང་སྐབས། ཨ་རིའི་རེ་གན་སྲིད་གཞུང་གིས་ཀོ་ཏྲ་མ་ལ་དང་ཨེལ་སཱ་བ་དོར་ནས་བྲོས་བྱོལ་དུ་ཡོང་མཁན་རྣམས་ནི་དཔལ་འབྱོར་གྱི་ཆེད་དུ་གནས་སྤོར་བྱེད་མཁན་ཡིན་པར་ངོས་འཛིན་བྱས། ས་ཁུལ་དེའི་ཁྲག་དྲི་བྲོ་བའི་ཟིང་ཆ་གླེང་སློང་ཙམ་ཡང་བྱས་མེད་ཅིང་། ཟིང་ཆ་ཁ་ཤས་ཤིག་ཏུ་ཨ་རིས་ཐེ་གཏོགས་བྱས་ཡོད། དབུས་ཨ་མི་རི་ཀ་ནས་ཨ་རི་དང་མེག་སི་ཀོ་རྒྱལ་མཚམས་ལ་སླེབས་པའི་མི་ཉུང་ཉུང་ཞིག་ལ་སྐྱབས་བཅོལ་བྱེད་རུ་བཅུག་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཀོ་ཏྲ་མ་ལ་དང་ཨེལ་སཱ་བ་དོར་ནང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རྫིས་ཀྱི་གནས་ཚུལ་བྱུང་བར་ངོས་འཛིན་བྱས་མེད་པའི་རྐྱེན་གྱིས། སྐྱབས་བཅོལ་བྱེད་མཁན་མང་ཤོས་ཤིག་ལ་ཆོག་མཆན་སྤྲད་མེད། དེར་བརྟེན་ཁ་མཆུ་རབ་དང་རིམ་པ་བཙུགས་ནས་ཁྲིམས་ལ་གཏུགས། ཨ་རིའི་གྲོས་ཚོགས་ཀྱིས་ཞིབ་དཔྱོད་བྱ་དགོས་པ་བྱུང་། ཁྲིམས་ཁང་གིས་རེ་གན་སྲིད་འཛིན་གྱི་གཞུང་ལ་མི་ཆོས་རིང་ལུགས་ཀྱི་རོགས་སྐྱོར་བྱ་དགོས་པ་དང་། བཀག་ཉར་བྱས་པའི་ཕྱི་མི་གཞིས་ཆགས་པ་ཡོངས་ལ་སྲིད་དོན་སྐྱབས་བཅོལ་བྱེད་རྒྱུའི་ཐོབ་ཐང་ཡོད་པ་འགྲེལ་བརྗོད་བྱེད་དགོས་པའི་བཀའ་ཕབ། ཁྲིམས་ཁང་ཞིག་གིས་ད་དུང་ཨ་རིའི་གཞུང་ལ་ཆོག་མཆན་མ་བཀོད་པའི་ཞུ་ཡིག་འབུམ་ཕྲག་མང་པོར་བསྐྱར་ཞིབ་བྱ་དགོས་པའི་བཀའ་བཅད་ཀྱང་བསྒྲགས། གདུག་རྩུབ་ཆེ་བའི་ཟིང་ཆའི་ཁྲོད་དབུས་ཨ་མི་རི་ཀ་ལ་རྨ་ཁ་ཆེན་པོ་ཞིག་བཟོས་ཡོད། ཨ་རི་ལ་གནས་སྤོར་ཆེད་ཡོང་བའི་རིགས་གསར་བ་ཞིག་གི་འགོ་ཚུགས། ལོ་རྒྱུས་པ་ཚོས་སྡོམ་ཚིག་བྱས་པ་ལྟར་ན། ཕྱི་མི་གཞིས་ཆགས་པ་མང་པོ་ཞིག་གིས་དཔལ་འབྱོར་གོ་སྐབས་སྔར་ལས་ཐོབ་ཆེད་རྒྱལ་མཚམས་ཕྱོགས་སུ་བསྐྱོད་དེ་ཨ་རིའི་ནང་ལ་འཛུལ་ཐབས་བྱས་ཡོད་ཟེར། དེ་ལྟར་ལོ་ཤས་རྗེས་སུ་དབུས་ཨ་མི་རི་ཀ་ལ་ཉལ་ཐ་ལྐོག་ཚོང་དང་ཇག་ཚོགས་ཀྱི་དྲག་སྤྱོད་རྒྱུན་མ་ཆད་པ་བྱུང་སྟེ། དཔལ་འབྱོར་གོ་སྐབས་ལས་བདེ་འཇགས་གཙོ་བོར་མཐོང་མཁན་གྱི་ཡུལ་གྱར་བ་མང་པོ་ཆགས། དཔལ་འབྱོར་རང་སོར་འགག་པ་དང་ལྷན་ནག་ཚོགས་ཚབས་ཆེན་འཕེལ། དམངས་གཙོའི་སྒྲིག་འཛུགས་ཉམས། ལྐོག་ཟ་རུལ་སུངས་གཏིང་ཟབ་པའི་གནས་སྟངས་ཛ་དྲག་པོ་དེ་ཁར་ཏོག་དབྱིབས་ནད་ཡམས་ཀྱིས་དེ་ལས་ཀྱང་ཛ་དྲག་ཏུ་བཏང་། ཉེ་ཆར་སྐྱེ་ཁམས་ལ་ཉམས་ཉེས་བྱུང་བ་དེས་མང་ཚོགས་ལ་སྡུག་ཐག་སྡུག་བརྩེགས་བྱས། གཅིག་རྗེས་གཉིས་མཐུད་ཀྱི་རླུང་འཚུབ་ཆེན་པོ་རིམ་པ་བཞི་བ་ཅན་ཐེངས་འགར་བྱུང་བ་དེས་གྲོང་སྡེ་ཆ་ཚང་གཏོར་ནས་དབུས་ཨ་མི་རི་ཁའི་ས་ཁུལ་མང་པོ་ཞིག་འུ་ཐུག་པར་བྱས། ལོ་མང་པོའི་རིང་ལ་ཐན་པ་ཚབས་ཆེན་བྱུང་བར་བརྟེན། ཧིན་རྡུ་ར་སི་དང་གྭ་ཏ་མ་ལ་ས་ཁུལ་གཞན་དག་གི་ཞིང་ལས་ནི་རྒྱུན་སྐྱོང་ཐབས་མེད་པར་གྱུར། བྱང་གི་ཟུར་གསུམ་ས་ཁུལ་གྱི་སྲིད་གཞུང་དག་གིས་སོ་སོའི་མི་དམངས་ཛ་དྲག་གི་གནས་སྟངས་ལས་སྐྱོབ་ཆེད་བུ་ལོན་མང་དུ་བསྐྱིས། ཉམས་ཞིབ་པ་རྣམས་ཀྱིས་རྒྱལ་ཁབ་འདི་དག་ནི་རང་ཉིད་ལ་བརྟེན་ནས་ཉམས་པ་སོར་ཆུད་ཡོང་རྒྱུར་ཁག་པོ་ཡིན་པའི་སྔོན་དཔག་བྱས།